རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་ཚུགས་ནས་ལོ་50་ཐམ་པ་འཁོར་བ་དང་། ས་རཱ་མཐོ་སློབ་ཚུགས་ནས་ལོ་25་འཁོར་གྱི་ཡོད་ཅིང་། འདས་པའི་ལོ་ངོ་དེ་དག་གི་རིང་། རིགས་སློབ་མ་ལག་ཟུང་གིས་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན། རྒྱལ་སྤྱིའི་ཐོག་ཏུ་བོད་ཀྱི་ཆོས་རིག་ཁྱབ་སྤེལ་གྱི་གྲུབ་འབྲས་སོགས་ལ་བགྲོ་གླེང་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་རིགས་སློབ་མ་ལག་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས་ཕེབས་ཡོད། དགེ་བཤེས་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་2023་ལོ་འདི་ཅིག་ད་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་ཚུགས་ནས་ལོ་50་ཐམ་པ་འཁོར་གྱི་འདུག་ཅིག་ད་ད་ལྟ་བར་དུ་ད་ལྟའི་སྐབས་འདི་ཅིག་རིགས་སློབ་སློབ་གཉེར་ཁང་ནས་སློབ་གཉེར་ཁང་གི་ཅིག་བསླབ་པ་སློབ་གཉེར་གྱི་གནས་སྟངས་དེ་ག་འདྲ་འདྲ་ཅིག་ཡོད། དེ་ནས་ད་དེང་སྐབས་སློབ་མ་ག་ཚོད་ཟིན་ཡོད། ལགས། རྡོ་རྗེ་ཚེ་རིང་ལགས། བཀྲ་ཤིས་བདེ་ལེགས་ཞུ་དང་། དེ་ནས་ད་ལྟ་ཀུན་གླེང་གི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་ད་ད་ལྟའི་ཆ་ལ་རྡ་ས་རིགས་ལམ་སློབ་གཉེར་ཁང་ལ་སློབ་མ་བྱས་ནས་བཤད་ན་120་རྩ་གྲངས་ཤིག་ཡོད་ལགས། ད་དེའི་ནང་ལོགས་ལ་ཕྱི་རྒྱལ་གྱི་སློབ་མ་25་ཡོད། ད་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་རེད། ཨ་ནི་ད་ཐོན་པའི་ཆ་ཚང་བསྡོམས་པ་ཡིན་ན་120་རྩ་གྲངས་ཤིག་ད་25་བརྩི་དགོས་རེད། ད་ནམ་རྒྱུན་ཡིན་ན། དེ་ནས་སློབ་སྦྱོང་གི་ཆ་ནས་བརྩིས་པ་ཡིན་ན། ད་ང་ཚོའི་གཞུང་ཆེན་བཀའ་པོད་ལྔ་ཟེར་གཙོ་བོ་དེ་རེད། ད་དེའི་ནང་ལོགས་ལ་ནི་དང་པོ་རྨང་གཞི་འདྲ་བོ་དེ་བློ་རྟགས་བསྡུས་གསུམ་ཟེར། བློ་རིག་རྟགས་རིགས་བསྡུས་གྲྭ་གསུམ་དེ་ལོ་གཅིག་ལ་སྦྱང་ཡ་བྱས། དེ་རྗེས་ལ་ཕར་ཕྱིན་ལོ་དྲུག་བྱས། དབུ་མ་ལོ་གསུམ། མཛོད་འདི་ཉིད་ལོ་བཞི། ཨ་ནི་སྔགས་ལ་གསང་སྔགས་ལ་ལོ་གཉིས་བྱས་པའི་ལོ་16། ད་ཡང་རེ་ཟུང་ལོ་17་འགོར་བ་དེ་འདྲ་ཡོང་གི་འདུག་དེ་འདྲ་བྱེད་དུས་སྒང་ལ་དུས་ཡུན་གྱི་ཆ་ནས་ནི་ལོ་16་ཙམ་རེད། དེ་ནས་སློབ་སྦྱོང་གི་ཆ་ནས་བསླབ་གཞི་གི་ཆ་ནས་དེ་ད་ང་ཚོ་དེ་གཞུང་ཆེན་བཀའ་པོད་ལྔ་བྱས། འདིའི་ཞོར་ལ་ང་ཚོ་ག་རེ་ཡོད་ཟེར་དུས་ཨ་ནི་བོད་ཡིག་གི་བརྡ་སྤྲོད་ཨ་ནི་སུམ་རྟགས་དག་གསུམ་བྱས། སྙན་ངག་བྱས། དེ་སྒང་ལ་རྩོམ་རིག་ཡོད་རེད་བོད་པའི། ཨ་ནི་ད་ནང་བཞིན་དབྱིན་ཇིའི་གི་ཨ་ནི་སྐད་ཡིག་བྱས། ཨ་ནི་དེའི་ནང་ལ་ད་ང་ཚོ་སློབ་མ་གི་ངོས་ནས་དམིགས་བསལ་གྱི་དུས་དེབ་ཅིག་གཏོང་གི་ཡོད་རེད། དུས་དེབ་དེའི་མིང་ལ་ལྷག་བསམ་བརྩེགས་པ་ཟེར། འདི་ཨ་ནི་དུས་དེབ་དེ་གི་བརྗོད་གཞི་གཙོ་བོ་དེ་ཕྱི་རྒྱལ་གྱི་ང་ཚོ་ད་ཅིག་ཚན་རིག་དང་ད་དེ་འདྲའི་གི་ཅིག་ཚན་རིག་བྱས། ད་ནང་བཞིན་ལྟ་གྲུབ་ཀྱི་སྐོར་དེ་སོ་སོའི་བོད་ཡིག་གི་ནང་ལ་ཕབ་བསྒྱུར་ཟེར་ན་བསྒྱུར་ཡས་བྱས། དེ་བསྒྱུར་མཁན་དེ་ཡང་སློབ་མ་རང་གི་ངོས་ནས་ཨ་ནི་སློབ་ཕྲུག་རང་གི་ངོས་ནས་ཨ་ནི་དེ་བསྒྱུར་ཡས་བྱས། དུས་དེབ་དེ་ལོ་གཅིག་ནང་ལ་ཐེངས་མ་རེ། སྐབས་རེ་ལ་ཡང་དུས་ཚོད་རྐྱེན་མ་འདང་བ་སོང་ཙང་ལོ་གཉིས་ནང་ལ་ཐེངས་མ་གཅིག་རེ་དེ་འདྲ་ཞིག་བྱས། ད་དེ་ང་ཚོ་སློབ་མ་ཚོ་གི་སྦྱང་དགོས་ཡ་གི་རིམ་པ་དང་ད་ཅིག་གནས་རིམ་ལྟ་བུ་དེ་འདྲ་ཞིག་རེད། ཨ་ནི་དེ་དང་ཆབས་ལ་ཡང་སྐབས་རེ་ལ་ང་ཚོས་སྐད་སྒྱུར་དང་ཡིག་སྒྱུར་གྱི་ཡང་སློབ་ཚན་དེ་འདྲ་ཡང་སྤྲོད་དགོས་ཡོད་རེད་སློབ་མ་ཚོ་ལ། གང་ཡིན་ཟེར་དུས་སྒང་ལ་ཕྱི་རྒྱལ་གྱི་སྐད་ཡིག་ནས་རང་གི་བོད་པའི་སྐད་ཡིག་ལ་ད་ལྟ་ཚན་རིག་དང་ཕྱི་རྒྱལ་གྱི་ལྟ་གྲུབ་དེ་ཚོ་བསྒྱུར་ཡོང་དུས་སྒང་ལ་ཡང་བསྒྱུར་གྱི་ཆ་ནས་བསྒྱུར་སྟངས་དེ་ཚོ་ཡང་དེ་བྱས་ག་རེ་ལབ་དགོས་རེད། ང་ཚོས་སློབ་སྦྱོང་སྤྲད་ཡ་དང་ཟབ་སྦྱོང་སྤྲད་ཡ། ད་ནང་བཞིན་ང་ཚོ་མཚན་ཉིད་ནས་ཨ་ནི་གོང་ས་མཆོག་གི་གསུང་སྒྱུར་མང་པོ་ཅིག་ཐོན་ཡོང་གི་རེད། ཨིན་ཇི་གི་གསུང་སྒྱུར། ཧིན་དི་གི་གསུང་སྒྱུར། ད་ནང་བཞིན་ཀོ་རི་ཡ། ཨ་ནི་ད་ནང་བཞིན་ད་ལྟ་ཝེད་ནམ་དེ་འདྲའི་གི་གསུང་སྒྱུར་མང་པོ་ཞིག་ཡོང་གི་རེད། ཁོང་ཚོ་ལ་ཡང་ཅིག་གསུང་སྒྱུར་སྟངས་སྐོར་ལ་ཡང་སྐབས་རེ་ལ་ཡང་ཟབ་སྦྱོང་འདྲ་བོ་བརྩི་ཡ་དེ་འདྲ་བྱས་བྱས། ད་སློབ་སྦྱོང་གི་རིམ་པ་འདྲ་བོ་ཅིག་དེ་འདྲ་འདྲ་ཅིག་ཡིན། ཨ་ནི་དགེ་རྒན་གྱི་ཆ་ནས་བཤད་པ་ཡིན་ན་དགེ་རྒན་ང་ཚོ་ལ་ད་ལྟའི་ཆ་ལ་ནང་ཆོས་ཁྲིད་མཁན་དགེ་རྒན་ལྔ་ཙམ་བྱས། ད་ནང་བཞིན་བརྡ་སྤྲོད་ཁྲིད་མཁན་དགེ་རྒན་རྐང་བཙུགས་གཅིག་བྱས། ཨིན་ཇིའི་དགེ་རྒན་དེ་ཚོ་ང་ཚོ་སློབ་མ་གི་ད་ཅིག་ཀོ་ལེཇ་ཐོན་བསྡད་པ་ཟེར་གི་རེད། མཐོ་རིམ་སློབ་གཉེར་ཐོན་བསྡད་པའི་ཕྱི་རྒྱལ་གྱི་སློབ་མ་ཡོད་རེད། ད་ནང་བཞིན་བོད་པའི་སློབ་མ་ཡོད་རེད། ཁོང་ཚོ་གི་ཁྲིད་ནང་སྐབས་རེ་ལ་ཡང་ཕྱི་རྒྱལ་གྱི་ཕྱི་ལོགས་ཁག་གི་ཡང་ཕྱི་རྒྱལ་གྱི་ཅིག་སྐད་རིགས་ཆེད་མཁས་པ་དེ་འདྲ་ཚོ་གདན་འདྲེན་ཞུས་བྱས་ཡང་དེ་འདྲ་ལབ་ནས་འོང་འདུག་ཞིག་ཡིན་ལགས། ད་དེ་ནས་ཅིག་རིགས་ལམ་སློབ་གཉེར་ཁང་དེ་ཅིག་ཐོག་མ་ཅིག་དགོས་པ་ག་འདྲ་ར་ཅིག་ལ་བརྟེན་ནས་བཙུགས་པ་རེད། ཅིག་གདན་ས་ཁག་ར་དེ་ལོགས་ཀ་ཡོད་རེད་པ། དེ་ཚོ་ཡིན་ན་ད་སློབ་གཉེར་ཁང་དེ་དགོས་པ་ག་རེ་བྱས་ནས་བཙུགས་པ་རེད། དེ་ནས་ད་ཅིག་དགེ་བཤེས་ལགས་ད་ཁྱེད་རང་འགན་འཛིན་ཅིག་གི་ངོས་ནས་ལོ་50་ཐམ་པའི་གྲུབ་འབྲས་དེ་ཅིག་རྡོག་རྡོག་ར་ཅིག་སྡོམ་ར་ཅིག་བརྒྱབ་ན་གྲུབ་འབྲས་དངོས་གནས་ཅིག་འབུར་དུ་ཐོན་པ་དེ་ག་རེ་ར་ཅིག་གི་མཐོང་གི་འདུག་ལགས་འོང་། དེ་ལ་དེ་ད་དེ་ཚང་མ་གིས་དྲི་བ་ཞེ་པོ་བཏང་ཡོང་གི་རེད། སྔོན་མ་ཐོག་མ་བཙུགས་དུས་ནས་དེ་དྲི་བ་དེ་གདན་ས་ཆེན་པོ་དེ་འདྲ་ཡོད་བཞིན་དུ་ཟུར་དུ་ཁྱོད་ཚོ་མཚན་ཉིད་ ཨ་ནི་དང་པོ་དང་ཐོག་དེ་ལ་མཚན་ཉིད་སློབ་གྲྭ་ཟེར་མིང་དེ་རེད། དེ་རྗེས་ལ་རིགས་ལམ་སློབ་གཉེར་ཁང་ཟེར་མིང་དེ་ཕར་བསྒྱུར་བ་རེད། ཡིན་ན་ཡང་ད་ང་ཚོ་ས་གནས་ཀྱི་བོད་པ་ཚང་མ་གིས་མཚན་ཉིད་གྲྭ་ཚང་ཟེར་མིང་དེ་འབོད་ཀྱི་རེད། དེ་བྱེད་དུས་སྒང་ལ་ཨ་ནི་ཐོག་མ་དེ་ལ་དེའི་ནང་ལ་ཡོང་མཁན། དེའི་ནང་ལ་སློབ་སྦྱོང་བྱེད་མཁན་གྱི་སློབ་མ་དེ་དག་ང་ཚོ་དེང་རབས་ཀྱི་རྨང་གཞི་གི་སློབ་སྦྱོང་ཡོད་མཁན། ད་དེ་རིང་སང་བརྩིས་པ་ཡིན་ན་འཛིན་གྲྭ་11་12་ཀྱི་རྨང་གཞི་ཡོད་པ་བྱས། དེ་ནས་ཁོ་རང་ཚོས་ཅིག་དགེ་འདུན་པ་གྲྭ་པ་བྱེད་ཡག་གི་འདོད་པ་ཡོད་པ་བྱས། དེའི་ནང་ལ་ཡང་གདན་ས་ཁག་ལ་ཕྱིན་རྗེས་ལོ་མང་པོའི་རིང་ལ་སྲོལ་རྒྱུན་སྔོན་མ་གི་ལུགས་སྲོལ་དེ་དང་སྦྱངས་བསྡད་པ་ཡིན་ན་དུས་ཚོད་ཡང་མང་པོ་འགོར་བ་བྱས། དེ་ལ་འགྲོ་འདོད་མེད་པ་བྱས། ཡིན་ན་ཡང་ནང་ཆོས་དེ་ལ་དངོས་གནས་དྲང་གནས་སྦྱང་འདོད་ཡོད་པ་དེ་འདྲ་ཅིག་འདོད་པ་དེ་འདྲ་ཅིག་སློབ་གྲྭ་ཁག་ཁ་ཤས། ད་ཕལ་ཆེར་སློབ་གྲྭ་ཁག་དུས་གསུམ་བཞི་ཞིག་བརྩི་གི་ཡོད་རེད། དཔེར་ན་མ་སུ་རི་བྱས། ཌལ་ཧའུ་སི། མ་སུ་རི། ཌལ་ཧའུ་སི། ཤིམ་ལ། འོ་དེ་འདྲ་ཁག་ནས་སློབ་ཕྲུག་མང་པོ་ཅིག་ཨ་ནི་ནང་ཆོས་ལ་སྦྱང་འདོད་དོ་སྣང་ཡོད་པ་དེ་འདྲ་ཅིག་བྱུང་། འདིའི་སྐབས་ཐོག་དེ་གི་དགེ་རྒན་དེ་ཚོ་ཡ་གོང་ས་མཆོག་ལ། སྐྱབས་མགོན་རིན་པོ་ཆེ་ལ་ཡང་སྙན་སེང་ཞུས་བྱས་དེ་འདྲ་འདྲ་ཅིག་འདུག་ད་འདི་ག་རེ་ར་ཅིག་བྱས་ན་ཡག་ཡོད་ན། ཕྱི་ལོ་1972་ཀྱི་ཨ་ནི་ང་ཚོ་བཙན་བྱོལ་གྱི་ཤེས་རིག་ཚོགས་ཆེན་ཐེངས་གཉིས་པ་ཡིན་ན་ཐེངས་དང་པོ་ཡིན་ན་ད་ཆེ་ཤོས་དེ་དེའི་སྐབས་སུ་ལ་དེ་ལམ་ལྷོང་ནས་ཞུ་བྱུང་རྗེས་གོང་ས་མཆོག་ལ་ཡང་སྙན་སེང་ཞུས་རྗེས་གོང་ས་མཆོག་གིས་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོ་དེ་ཐོ་གཞུང་ཅིག་གས་ཤིག་ད་དེ་ག་འདྲ་ག་ཚོད་སུ་འདུག་དེ་བཀའ་གནང་། དེ་ཐོ་གཞུང་དེ་དང་པོ་ཡར་ཕུལ་མཁན་དེ་ང་ཚོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་ལ་དུ་བཀའ་གནང་ཤག་ཨ་ནི་རྒན་དམ་པ་གིས་ཡར་ཨ་ནི་ཐོ་གཞུང་དེ་ཡར་ཕུལ་ཤག་ཕུལ་རྗེས་དེ་གོང་ས་མཆོག་གིས་ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་འདི་གི་དགེ་རྒན་དེ་ལ་ཨ་ནི་ང་ཚོ་ཅིག་གནའ་རབས་ཟེར་ན་རེད། སྲོལ་རྒྱུན་གྱི་ནང་ཆོས་ཀྱི་ཤེས་ཡོན་ཡོད་པ། དེའི་སྒང་ལ་དེང་རབས་ཀྱི་སློབ་གྲྭ་ནང་ལོགས་ལ་བསླབ་ཡག་གི་ཨ་ནི་མྱོང་བ་ཡོད་པ། ཉམས་མྱོང་ཡོད་པ་དེ་འདྲ་ཞིག་དགོས་ཀྱི་འདུག་ད་འདི་ཨ་ནི་དགེ་བཤེས་ལགས་རྒན་ལགས་ཁྱེད་རང་འོས་པ་རེད་ཤག་ཨ་ནི་ཁྱེད་རང་གིས་འདི་ངས་འདི་ལ་ས་ཆ་དང་ཁོར་ཡུག་ཚང་མ་ངས་འདི་ནས་ཁྱེད་རང་ལ་སྤྲད་དགོས། ཨ་ནི་འདི་ནང་ལོགས་ཁྱེད་རང་ཡོང་ཅིག་འཛིན་སྐྱོང་བྱེད་ཡ་རེད། སློབ་སྦྱོང་སྤྲད་ཡ་དེ་ཁྱེད་རང་གིས་བྱེད་དགོས་རེད་ཟེར་ཏེ་བཀའ་གནང་འདུག་བ། ད་དེ་བཀའ་གནང་རྗེས་ནི་རྒན་དམ་པ་གིས་དེ་ལག་ལེན་གནང་བ་རེད། ད་དེའི་དམིགས་ཡུལ་དེ་གཙོ་བོ་ག་རེ་ཟེར་དུས་གོང་ས་མཆོག་གིས་དེ་དུས་ཨ་ནི་ང་ཚོའི་གཞོན་སྐྱེས་དེ་ཚོས་ད་ལོ་ཆུང་ཆུང་སྒང་ལ་ཨ་ནི་དེང་རབས་ཀྱི་ཤེས་ཡོན་ཡོད་པའི་སྒང་ལ་ཨ་ནི་སྲོལ་རྒྱུན་ང་ཚོའི་ནང་ཆོས་ཀྱི་ཤེས་ཡོན་དེ་གཉིས་འཛོམས་ཤིག་བྱུང་བ་ཡིན་ན་སྤྱི་ཚོགས་ནང་ལ་འགྲོ་དུས་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་དམིགས་ཡུལ་གཙོ་བོ་དེ་རེད་ཤག་འདི་ཨ་ནི་ཅིག་ང་ཚོ་གཞུང་ཞབས་ད་སྤྱི་ཚོགས་ཞབས་ཕྱི་ཟེར་ན་རེད། གཞུང་ཞབས་ནང་ལ་འགྲོ་ན་ཡང་ད་དེ་འདྲ་བའི་གང་ཟག་ཟེར་ན་རེད། ཤེས་ཡོན་ཅན་གང་མང་ཅིག་སྐྱེད་སྲིང་བྱེད་ཐུབ་པ་ཡིན་ན་ཁོ་རང་ཚོ་གྲྭ་པ་དེ་གྲྭ་པའི་སྟེང་ལ་བསྡད་དང་མ་བསྡད་ཁོ་རང་ཚོ་འདོད་མེད་རེད། ཡིན་ན་ཡང་ཨ་ནི་སྤྱི་ཚོགས་ནང་ལ་འགྲོ་དུས་སྒང་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ད་ག་ནང་བཞིན་ཁོང་ཚོས་ད་དུང་མུ་མཐུད་བྱས་རྦད་དེ་ཨ་ནི་མི་ཚེ་རྦད་དེ་ཨ་ནི་སྒྲུབ་པ་ལ་བརྩོན་གྱི་ཡིན་ཟེར་བ་ཡིན་ན་ཨ་ནི་དཀོན་མཆོག་གོང་འཕེལ་རེད། ད་ག་ནང་བཞིན་ཁོ་རང་ཚོ་ཕེབས་ན་འགྲིག་གི་འདུག་དེ་བྱེད་དུས་སྒང་ལ་ད་ང་རང་ཚོའི་གི་གོང་ས་མཆོག་གིས་དེ་དུས་ནས་ང་རང་ཚོའི་གི་ཨ་ནི་ནང་པའི་གི་ཆེས་ཐུན་མོང་མ་ཡིན་པ་འདི་སྤྱི་ཚོགས་ནང་ལོགས་ལ་ཕར་ཅིག་དྲངས་བྱས་སྤྱི་ཚོགས་ནང་ལོགས་ལ་དེ་གི་བྲོ་བ་ལ་སོང་ན་མྱོང་བ་དེ་ཕར་ཅིག་ཚང་མ་ལ་ཧ་གོ་ཐུབ་ཡ། ད་ག་ནང་བཞིན་ལས་ཀ་བྱེད་མཁན་ཁོ་རང་ཡིན་པ་ཡིན་ན་ཡང་དེའི་སྒང་ནས་ཅིག་སྤྱི་ཚོགས་ནང་ལོགས་ལ་ཞབས་ཞུ་ཅིག་ཞུ་ཐུབ་ན་འདི་དཔེ་དགེ་མཚན་རླབས་ཆེན་པོ་ཅིག་ཡོང་གི་འདུག་བསམ་བྱས་ནས་ཟུར་དུ་བཙུགས་དགོས་ཡ་གི་རྒྱུ་མཚན་དེ་རེད་ཤག་དེ་དུས་སྒང་ལ་ཐོག་མ་སློབ་མ་27་དེ་ནང་ལོགས་ལ་གཞུང་ཚོགས་22་བྱས། ཨ་ནི་རང་ཚོགས་དེ་བཞི་ན་བདུན་བཞི་ན་ལྔ་ནས་བཅུ་ཡོད་ཟེར་དེ་འདྲ་གསུངས་ཤག་ད་ལྟ་ལོ་རྒྱུས་ནང་ལ་དེ་ཚང་མ་གྲྭ་པ་རྐྱང་རྐྱང་བྱས། གྲྭ་པ་རྐྱང་རྐྱང་བྱས་འདུག་སེ་ཅིག་གནང་བ་རེད། ད་ཡིན་ན་ཡང་ད་དེ་རྗེས་ལ་ག་ལེ་ག་ལེ་ལ་གྱུར་བྱས། རྡ་ས་རིགས་ལམ་སློབ་གཉེར་ཁང་གི་སློབ་མ་འདི་ལ་ཨ་ནི་གྲྭ་བཙུན་དབྱེ་བ་མེད་པ། ཡོང་ཁོ་རང་ངོ་བོ་ཆ་ནས་ད་ནང་བཞིན་སྐྱ་སེར་ག་རེ་ཟེར་རེད། སྐྱ་སེར་ཕོ་མོ་ར་སྐྱ་བོ་ཕོ་མོ་དབྱེ་བ་མེད་པ། ད་ནང་བཞིན་མི་རིགས་དབྱེ་བ་མེད་པ། ད་ནང་བཞིན་ཆོས་བརྒྱུད་ཁག་ག་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་ལ་ཕལ་ཆེར་དེ་ནས་ད་ག་རེ་ལབ་དགོས་རེད་ཟེར་ན་ང་ཚོས་དེ་སློབ་སྦྱོང་གནང་ས་གི་དེ་ནས་ཅིག་བྱས། འདིའི་སྒང་ལ་ཨ་ནི་ད་ཆོས་བརྒྱུད་ཁག་ལ་བརྩིས་པ་ཡིན་པ་ཡིན་ན་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་ཁག་མང་པོ་ཞིག་ཕེབས་པ་དང་། རེད། དེ་ངས་ད་ལྟ་དེ་དྲི་བ་གསུངས་འདུག་དེ་སྔས་མ་དེ་བླ་ཆེན་ཁག་མང་པོ་ཅིག་དེ་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་ཁག་མང་པོ་ཅིག་ཡོད་པ། ལགས་འོང་ལགས་འོང་། དེ་ཚོ་ཚང་མ་བསླབ་པ་སློབ་གཉེར་དེ་དགོན་པ་སོ་སོ་གི་ཡར་བཏང་བཞག་པ་དེ་འདྲ་རེད། དེ་ལ་ཅིག་མང་པོ་ཅིག་དེ་ག་འདྲ་སེ་འདུས་རེད། ད་དེ་གཙོ་བོ་དེ་དང་པོ་གོང་ས་མཆོག་གི་དགོངས་གཞི་ད་སྔོན་མ་ནས་དེ་ཡོད་ས། ད་ལྟ་དེ་གོང་ས་མཆོག་གིས་འདི་གསུང་གི་འདུག་ང་ཚོ་ཆོས་ལུགས་མཐུན་འབྲེལ་ཟེར། གོང་ས་མཆོག་གི་ད་ལྟ་གོང་ས་མཆོག་གི་ཐུགས་ཀྱི་བཞེད་དགོངས་བཞི་ཟེར་ནས་ད་ལྟ་ང་ཚོ་དེའི་ནང་ལོགས་གཉིས་པ་དེ་ཨ་ནི་ང་ཚོ་ཆོས་ལུགས་མཐུན་འབྲེལ་ཟེར་དེ། གོང་ས་མཆོག་གི་ཐུགས་སྔོན་མ་ནས་ང་ཚོས་སྤྱི་བཏང་ཕྱི་གི་ནི་ཆོས་ལུགས་ཁག་ལ་མཐུན་འབྲེལ་བྱེད་པ་ལ་ང་རང་ཚོའི་བོད་པའི་གི་ཆོས་བརྒྱུད་ཁག་བཞི་འམ་ལྔ་འདི་ནང་ལོགས་ལ་མཐུན་འབྲེལ་ཡག་པོ་ཞིག་དགོས་འདུག་དེ་དགོས་པ་ལ་ཨ་ནི་ཆོས་བརྒྱུད་ཁག་གི་སོ་སོ་གི་ལྟ་བ་སྤྱོད་པ་དེ་སྦྱང་དགོས་འདུག་དེ་སྦྱངས་བྱས་དེ་ཤེས་ནས་གོ་རྟོགས་འཕེལ་བ་ཡིན་ན་ཨ་ནི་ཆོས་བརྒྱུད་ཁག་ལ་མཐུན་འབྲེལ་དེ་དངོས་གནས་དྲང་གནས་ཡང་དག་པ་ཞིག་ཡོང་གི་འདུག་དེ་བྱས་བྱས་ནས་ཆོས་བརྒྱུད་ཁག་དེ་བྱེད་པ་ལ་གཙོ་བོ་དེ་ཨ་ནི་ཆོས་བརྒྱུད་ཁག་གི་ཨ་ནི་བླ་ཆེན་ཁག་བླ་མ་དེ་ཚོ་གལ་ཆེ་ཤོས་ཆགས་དགོས་ར། དེ་བྱེད་དུས་ནི་གོང་ས་མཆོག་གིས་ནི་ད་དུས་དུས་ཁག་མི་འདུག་དཔེར་ན་རྙིང་མ་གི་ཕྱོགས་ལ་དེ་འདྲ་ཅིག་བསླབ་པ་སློབ་གཉེར་གནང་ས་གི་ནི་ས་སྤྱི་ལོ་1973གྱི་ལོ་རེད་བ། དེ་བྱེད་དུས་སྒང་ལ་ཅིག་བཤད་གྲྭ་ཁག་དེ་འདྲ་རྒྱས་པོ་མེད་པ་བྱས། ཆོས་བརྒྱུད་ཁག་གཞན་པ་ལ་ཡིན་ན་ཡང་ད་ཅིག་དགེ་ལུགས་ངོས་ལ་མང་པོ་ཞེ་པོ་ཅིག་ཡོད་པ་བྱས། དེ་བྱེད་དུས་སྒང་ལ་ད་དེ་ཚོའི་གི་བླ་ཆེན་ཁག་དེ་ཚོ་ལ་ཡང་གཞུང་ཆེན་ཁག་ལ་ཅིག་རིགས་ལམ་གྱི་ངོས་ནས་ཚད་མའི་རྣམ་གཞག་གི་ངོས་ནས་ཅིག་སློབ་སྦྱོང་ཅིག་གནང་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་སོ་སོ་གི་ཆོས་བརྒྱུད་དེ་ཡང་ཡང་དག་པ་ཅིག་འཛིན་ཐུབ་ཡ། ད་ཨ་ནི་ཆོས་བརྒྱུད་ཕན་ཚུན་ལ་ཡང་ཅིག་ག་རེ་ཟེར་དག་སྣང་ཟབ་མོ་ཅིག་ཡོང་ཡ། དེ་འདྲའི་དགོངས་གཞི་བཞེས་བྱས་ཨ་ནི་ཆོས་བརྒྱུད་ཁག་གི་དཔེར་ན་ས་སྐྱ་ཡོད་རེད། རྙིང་མ་ཡོད་རེད། བཀའ་བརྒྱུད་ཡོད་རེད། ད་བོན་པོ་ཡོད་མ་རེད་མ་གཏོགས་དགེ་ལུགས་ཡོད་རེད། ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་ཁག་མང་པོ་ཅིག་མཚན་ཉིད་ལ་ཕེབས་བྱས་སོ་སོ་བསླབ་པ་སློབ་གཉེར་གནང་། ད་ཁོང་ཚོ་མང་ཆེ་བ་ཅིག་དཔེར་ན་ལོ་4་ལོ་5རེད་བ། ལོ་4ལ་གནང་བ་ཡིན་ན་ཨ་ནི་ཚད་མ་རྣམ་འགྲེལ་ཨ་ནི་ལེའུ་དང་པོ་དེ། ལོ་6གི་ནང་ལོགས་ལ་གནང་བ་ཡིན་ན་ཚད་མ་རྣམ་འགྲེལ་ལེའུ་དང་པོ་དེ་ཆ་ཚང་ཞིག་རྫོགས་དགོས་རེད། ད་ཚད་མའི་གཞུང་གི་རིགས་ལམ་གྱི་འགྲོ་སྟངས་དེ་ཆ་ཚང་ཞིག་ཆགས་དགོས་རེད། དེ་ནས་ཡིན་པ་སོང་ཙང་གོང་ས་མཆོག་གི་དགོངས་གཞི་ད་ག་རང་ཡིན་ས་རེད། དེ་བྱེད་དུས་ནི་ད་ལྟ་གི་ཨ་ནི་ཆོས་བརྒྱུད་ཁག་གི་བླ་མ་དགེ་བའི་བཤེས་གཉེན་མང་པོ་ཞིག་ཕེབས་བྱས་དེ་མཚན་ཉིད་ལ་ཨ་ནི་བསླབ་པ་སློབ་གཉེར་གནང་དགོས་ཀྱི་དམིགས་ཡུལ་འདྲ་བོ་དེ་གཙོ་བོ་དེ་འདྲ་ཞིག་རེད་ཤག་ད་དེ་ནས་ཅིག་བོད་པ་གཅིག་པོ་མ་རེད། ཅིག་བོད་པའི་ཆོས་བརྒྱུད་ཁག་གཅིག་པོ་མ་རེད། རིགས་ལམ་སློབ་གཉེར་ཁང་ཅིག་ཆེ་རྒྱ་ཆེན་པོ་མ་རེད། དེའི་ནང་ན་ད་སོག་པོ། ཀོ་རི་ཡ། ད་ཝེ་ཏི་ནམ་མིས། ཐའེ་ཝན་གི་ཐའེ་ཝན་པ། དེ་ནས་ད་ཨ་རི་བ་ནུབ་ཕྱོགས་འདི་འདྲ་ཕྱི་རྒྱལ་གྱི་སློབ་མ་མང་པོ་ཅིག་ཡོད་བསམ་སོང་། ད་ད་ལྟ་བར་དུ་ཅིག་བལྟས་ན་ཅིག་ཕྱི་རྒྱལ་གྱི་སློབ་མ་ཕྱོགས་བསྡོམས་འདྲ་ཅིག་བྱས་ན་ག་ཚོད་ཙམ་ཐོན་འདུག་ལའོ། ད་དང་ཐོག་ཐོག་མ་བཙུགས་དུས་93། ཕྱི་ལོ་1973གྱི་ལོ་ལ་ཕྱི་རྒྱལ་གྱི་སློབ་མ་གཅིག་འདུག་དེ་ནས་བཟུང་ད་ད་ལྟ་བར་དུ་ལ་ཕྱི་རྒྱལ་གྱི་སློབ་མ་མཚན་ཉིད་ལ་ཡོང་བྱས་སློབ་སྦྱོང་གནང་བཞག་མཁན་93ནས་95ཙམ་འདུག 93ཏན་ཏན་འདུག་ད་95ཙམ་ཡོད་བསམ་སོང་། ད་ཡིན་ན་ཏན་ཏན་ཡོད་པ་དེ་93གྱི་མིང་དང་བཅས་པ་ཆ་ཚང་རག་གི་འདུག་ཁོང་ཚོ་བྱུང་བ་རེད། ཨ་ནི་བྱུང་བ་ནང་ལོགས་ནས་རྒྱལ་ཁབ་མ་འདྲ་བ་ཁག་ད་ལྟ་བར་དུ་ལ་17ལྷག་ཙམ་སླེབས་ཤག་ཕྱི་རྒྱལ་ཁག་གི། ད་ཡུ་རོབ་ནང་ལོགས་ལ་ད་ནུབ་ཕྱོགས་ནང་ལོགས་ལ་གང་མང་མང་ཅིག་ཡོད་རེད། རྒྱལ་ཁབ་འདྲ་མི་འདྲ་ནས་གཙོ་བོ་ཨིང་ལན་དང་དེ་ནས་ད་ནང་བཞིན་སྦེལ་ཇམ་ཡོད་རེད། ད་ནང་བཞིན་ཕ་གི་ལ་ད་ཅིག་ཨི་ཊ་ལི་ལ་སོགས་པ་དེ་འདྲ་མང་པོ་ཡོད་རེད། ཨ་རི་ནས་ད་ནང་བཞིན་ཡོད་རེད། ད་ང་ཚོ་ཨེ་ཤི་ཡའི་ནང་ལོགས་ལ་མང་ཆེ་བ་དེ་ཨ་ནི་ཀོ་རི་ཡ་ནང་ལ་དཔེ་མང་པོ་ཡོད་རེད། ཝེ་ནམ་ནང་ལོགས་ལ་དཔེ་མང་པོ་ཡོད་རེད། ད་ནི་ཐའེ་ཝན་ནང་ལོགས་ལ་གང་ལ་གང་འཚམ་ཅིག་ཡོད་རེད། ད་ནི་སིང་ག་པོར་ལ་ཡོད་རེད། ཨ་ནི་ད་རྒྱ་གར་ནང་ལོགས་ལ་ཡང་གང་ལ་གང་འཚམ་རྒྱ་གར་རང་གི་མི་ཨ་ནི་གང་ལ་གང་འཚམ་ཅིག་ད་ལྟ་ཡོང་དང་ཡོང་བཞིན་པ་རེད། ཨ་ནི་ཁ་ཤས་ཐོན་ཟིན་པ་ཡི་དེ་འདྲ་ཡོད་རེད། འོ་དེ་འདྲ་བྱས་བྱས་རྒྱལ་ཁབ་ཁག་ད་ལྟ་བར་དུ་ལ་ཡོང་བསྡད་པ་དེ་17ལྷག་ཙམ་བྱས། ཨ་ནི་ཕྱི་རྒྱལ་གྱི་མི་ཡོང་ནས་སློབ་སྦྱོང་བྱས་ཟིན་པ་དེ་90། ཨ་ནི་93ནས་95བར་དེ་ག་ཙམ་འདུག་ལགས། ད་ད་ལྟ་ཅིག་རིགས་ལམ་རང་ནས་ཐོན་པའི་ཅིག་མི་གི་ནང་ན་ཅིག་ད་བཙན་བྱོལ་བོད་གཞུང་ཡིན་ན་རེད། ཕྱི་རྒྱལ་གྱི་སློབ་གྲྭ་ཁག་ཡིན་ན་ར་དུ་བ་ཅིག་སློབ་གྲྭ་ཆེ་ཁག་ར་དུ་བ་ན་ཅིག་ཕྱག་ལས་གནང་གི་ཡོད་པ་དེ་འདྲ་གང་ལ་གང་འཚམ་ཅིག་མི་འདུག་གས། ལགས་རེད། འདི་གང་ལ་གང་འཚམ་ཅིག་ཡོད་རེད་ད། སྤྱིར་བཏང་ང་ཚོའི་མཚན་ཉིད་ལ་ཡ་ཞུགས་ཡ་དེ་ལོ་རེ་རེ་ལ་རེ་རེ་ཡོད་མ་རེད། ད་ལོ་གསུམ་སོང་བ་ནང་ལ་ཐེངས་རེ་རེ། ཐེངས་རེ་རེའི་ནང་ལོགས་ལ་མང་ཤོས་དེ་35རེད། ཚད་དེ་སློབ་མ་གི་ཚད་དེ། ཨ་ནི་དེ་བྱེད་དུས་སྒང་ལ་ཉུང་ཤོས་དེ་10ནས་8། དེ་མ་གཏོགས་འཛིན་གྲྭ་ཚུགས་ཀྱི་ཡོད་མ་རེད། དེ་བྱས་མང་ཤོས་དེ་35བྱས། དེ་བྱེད་དུས་སྒང་ལ་ད་ལྟ་བར་དུ་ལ་ཐོན་ཟིན་པ་དེ་400ནས་500བར་ཅིག་ལོ་50ནང་ལོགས་ལ་དེ་ག་ཚོད་ཐོན་གྱི་རེད། ད་འདི་ནང་ལོགས་ནས་ཐོན་པའི་མང་ཤོས་ཅིག་ང་ཚོས་ཅིག་ཕྱི་ནང་གི་ཤེས་ཡོན་གྱི་ལྟེ་གནས་ཁང་དེ་འདྲ་མང་པོ་ཅིག་ལ་ཡོང་དུས་ཕེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཨ་རིའི་ནང་ལ་མཚོན་པ་ཡིན་ན། ཨ་རིའི་ནང་ལ་མཐོ་སློབ་དཔེར་ན་ཀ་ལི་ཧྥོར་ནི་ཡ་ཨ་ནི་ཡུ་ནི་ཝར་སི་ཊི་ཟེར། ཀ་ལི་ཧྥོར་ནི་ཡ་མཐོ་སློབ། སན་ཧྥ་རན་སིས་ཀོ་མཐོ་སློབ། ཨ་ནི་སན་ཌི་ཡ་གོ་མཐོ་སློབ། ཨེ་མོ་རི་མཐོ་སློབ། ད་འདི་འདྲའི་མཐོ་སློབ་མང་པོ་ཅིག་ཡོད་རེད། ཁེ་ན་ཌ་གི་ནང་ལ་ཡིན་པ་ཡིན་ན་དཔེར་ན་དེ་ཡོད་བ། ཨ་རི་ནང་དང་ཁེ་ན་ཌ་ནང་ལོགས་ག་རེ་ཟེར། ཨ་རི་ནང་ལོགས་ཡིན་ན་Williams College Massachusetts བྱས། ཁེ་ན་ཌ་ནང་ལོགས་ལ་ཡིན་པ་ཡིན་ན་རེད་བ། Langara College ཟེར། དེ་ཚོའི་ནང་ལོགས་ལ་ད་ཕྱི་རྒྱལ་གྱི་འབུམ་རམས་པ་རྐྱང་རྐྱང་རེད། ཁོང་ཚོ་ཚང་མ་གི། ཨ་ནི་གཙོ་བོ་ཁོ་རང་ཚོ་བསླབ་ཡས་དེ་ལ་ཨ་ནི་བོད་པའི་གི་རིག་གཞུང་གཙོ་བོ་དེ་ནང་ཆོས། འོ་དེ་འདྲས་རྐྱང་རྐྱང་ཨ་ནི་ཁོང་ཚོ་ད་ལྟ་བསླབ་བསྡད་པ་དེ་འདྲས་རེད། ཨ་ནི་ད་དེ་ཕྱི་རྒྱལ་གྱི་རེད། ཨ་ནི་ང་ཚོ་བོད་པའི་གི་ནང་ལོགས་ལ་ཡང་ད་ག་ནང་བཞིན་དཔེར་ན་ཨི་མོ་རི་མཐོ་སློབ་ལ་བསླབ་བསྡད་ཡ། ད་ག་ནང་བཞིན་ཡུ་རོབ་ལ་ཡིན་པ་ཡིན་ན་པོ་ལན་ཨ་ནི་ Warsaw University ལ་ཨ་ནི་ང་ཚོ་དེ་བོད་པ་རང་གི་ཨ་ནི་འབུམ་རམས་པ་ཐོན་བསྡད་མཁན་དགེ་རྒན་དེ་འདྲ་གནང་བསྡད་པ། ད་ག་ནང་བཞིན་ཨ་ནི་ཅེཀ་ནང་ལོགས་ལ་ཡང་བོད་པའི་གི་མཐོ་སློབ་ནང་ལོགས་ལ་ཡང་བོད་པའི་གི་རིག་གཞུང་བསླབ་བསྡད་མཁན། འོ་དེ་འདི་འདྲ་ང་ཚོ་ཞིག་ད་ག་ནང་བཞིན་ཇ་པན་ནང་ལ་ཡོད་རེད། ད་ག་ནང་བཞིན་ཀོ་རི་ཡའི་ནང་ལོགས་ལ་ཡོད་རེད། ཨ་ནི་ད་དཔེར་ན་རྒྱ་གར་ནང་ལོགས་ལ་མཚོན་པ་ཡིན་པ་ཡིན་ན་ང་ཚོ་མཚན་ཉིད་ཀྱི་ད་དམིགས་སུ་བཀར་བའི་གི་ཅིག་དེ་རིང་སང་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་གྱི་སྒོ་ནས་ཅིག་ཞེ་པོ་ཅིག་ད་ང་ཚོ་གཟེངས་སུ་ཐོན་པའི་ཕྱག་ལས་གནང་བསྡད་མཁན་གྱི་རིགས་དེ་དཔེར་ན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ཁོང་དཔེ་དེ་ད་ཅིག་ཕྱི་ནང་གི་སྐད་ཡིག་ཚང་མ་ལ་མཁྱེན་རྒྱ་ཆེ་བ། ད་ག་ནང་བཞིན་ཨ་ནི་ནང་དོན་རིག་པའི་སྒོ་ནས་ཡང་ཅིག་ནང་ཆོས་སྒང་ལ་ཧ་ཅང་གི་ཉམས་མྱོང་ཡོད་པ། གང་ཡིན་ཟེར་ན་ཁོང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གསུང་སྒྱུར་ལ་དཔེ་དེ་ལོ་16་ལྷག་ཙམ་དུ་གནང་བ་དེ་འདྲ་ཅིག་རེད། ད་ག་ནང་བཞིན་དགེ་བཤེས་ཨ་ནི་རྡོ་རྗེ་དགྲ་འདུལ་ལགས། ཁོང་ད་ལྟ་དགེ་བཤེས་ལྷ་རམས་པ་ཐོན་པ་རེད། དེ་རྗེས་ལ་ནི་གོང་ས་མཆོག་གི་གསུང་སྒྱུར་ཞུས་པ་རེད། དེང་སྐབས་ནི་ལྡི་ལི་བོད་ཁང་ནང་ལོགས་ལ་ཨ་ནི་འགན་འཛིན་གནང་བྱས་བཞུགས་ཡོད་རེད། དེ་དང་ཆབས་ཅིག་ཁོང་གིས་དྲ་ཐོག་ནས་ཨ་ནི་Nalanda Studies། ནཱ་ལེནྡྲ་གི་སློབ་གཉེར་ཁང་ཟེར་དེ་འདྲ་ཞིག་བཙུགས་བྱས་མི་500་ནས་1000་བར་ལ་སློབ་སྦྱོང་སྤྲད་བྱས། ད་ག་ནང་བཞིན་དེ་ལ་དཔེ་དེ་ཨ་ནི་ཅིག་རབ་འབྱམས་པ་རེད། གཙུག་ལག་རབ་འབྱམས་པ་རེད། དེ་འདྲ་གི་ལག་ཁྱེར་སྤྲད་ནས་དེ་འདྲའི་ཕྱག་ལས་གནང་བསྡད་ཡིན། ད་ག་ནང་བཞིན་ཨ་ནི་ཡུ་རོབ། ད་ཡུ་རོབ་ཟེར་ན་ག་རེ་ཟེར། ཨེ་ཤ་ཡ་དཔེར་ན་འཇར་པན། ཉི་ཧོང་དེ་ཚོ་ནང་ལ་དེ་འདྲ་གནང་མཁན་མང་པོ་ཞིག་ཡོད་རེད་ལགས། ད་དེ་ནས་2023་ལོ་འདི་ས་རཱ་མཐོ་སློབ་ཡང་རིགས་སློབ་ཀྱི་ཁྱབ་ཁོངས་ལོ་25་འཁོར་གྱི་འདུག་ད་ལྟ་བར་དུ་ཅིག་ད་ས་རཱ་གི་དེ་ལོ་25འི་རིང་ང་ཅིག་ཐོག་མའི་རེ་བ་བརྒྱབ་པ་ནང་བཞིན་གྱི་གྲུབ་འབྲས་ར་མ་སོང་ན་ག་ཚོད་ཅིག་ཐོན་འདུག་ལའོ། ད་འདི་ས་རཱ་ཐོག་མའི་རེ་བ་དེ་ད་འདི་ང་ལ་བལྟས་ཚེ་ག་རེ་ལབ་དགོས་རེད། འབྲེལ་བ་ཅིག་ཆགས་དགོས་རེད། ཐོག་མའི་གི་ས་རཱ་ཐོག་མའི་གི་སློབ་སྤྱི་དེ་ང་ཡིན། གང་ཟེར་དུས་ང་ཕྱི་རྒྱལ་ལ་ཡོད་དུས་རྒན་དམ་པ་གིས་ང་ཚོ་རྒན་བློ་བཟང་རྒྱ་མཚོ་ཁྱེད་རང་ཕྱི་རྒྱལ་ལ་བསྡད་ན་འགྲིག་གི་མ་རེད། ཁྱེད་རང་ས་རཱ་ལ་ཡོང་དགོས་ཀྱི་ཡོད་རེད། ས་རཱ་ལ་ངས་མ་འོངས་པ་ལ་མཐོ་སློབ་ཅིག་བཙུགས་ཡས་ཡིན། ཡིན་ན་སྐབས་སུ་བབ་པ་དེ་ང་ཚོ་ད་ལྟ་རྒྱ་གར་ནང་ལོགས་ལ་བོད་ནས་ཕེབས་བསྡད་པའི་གི་བོད་པའི་གི་རིག་གཞུང་གི་གནས་ཚད་གང་ལ་གང་འཚམ་ཡོད་པ་མང་པོ་ཞིག་ཡོད་རེད། ད་དེ་ཚོ་ཚང་མ་འདུག་བཞག་བཞག་ན་འཕྲོ་བརླག་འགྲོ་གི་འདུག་དེ་བྱེད་དུས་གོང་ལ་ཁོང་ཚོ་ལ་སློབ་གཉེར་ཁང་ཞིག་ང་ཚོས་བཙུགས་དགོས་འདུག་ཟེར། ས་རཱ་མཐོ་སློབ་ཁང་དེ་སྤྱི་ལོ་1995་ལོ་ལ་བཙུགས་གནང་བ་རེད། དེ་དུས་ང་ཚོ་སློབ་གཉེར་བ་40་ཟེར་བ་དང་38་ནས་40་ཙམ་ཡོད། དེ་དང་མཉམ་དུ་ལ་ང་ཚོས་ད་སྤྱི་ཚོགས་ཞབས་ཕྱི་པ་ཟེར་ན་རེད། ཨ་ནི་ལས་བྱེད་འོས་སྦྱོང་པ་20་ཐམ་པ་དེ་འདྲ་བཙུགས་བྱས། དེ་ཚོ་ལ་ལོ་གསུམ་གྱི་རིང་ལ་ཨ་ནི་དགེ་རྒན་གྱི་སློབ་སྦྱོང་སྤྲད་བྱས། བོད་ཡིག་དགེ་རྒན་གྱི། དེ་ནས་ཨ་ནི་30་ཐམ་པ་40་ག་ཚོད་ཟེར་དེ་ཚང་མ་པའི་སྐབས་ཐོག་དེ་གི་བོད་པའི་གི་སློབ་གྲྭ་ཁག་ལ་བོད་ཡིག་གི་དགེ་རྒན་ཚད་དང་ལྡན་པ་ཆ་ཚང་བཏང་ཡ་ཞིག་བྱས་པ་བྱས། ཨ་ནི་དེ་ནས་98་ནས་ཨ་ནི་བོད་ཀྱི་མཐོ་རིམ་རིག་གནས་རབ་འབྱམས་ཟེར་དེ་བཙུགས་རེད། དེ་བཙུགས་ནས་མཐོ་རིམ་རིག་གནས་རབ་འབྱམས་དེ་ལོ་བཞི་གི་བྱས། རིམ་པ་དེ་བཞི་བྱས། འདི་གི་ད་དེང་རབས་ཀྱི་ང་ཚོའི་འདི་གི་ཁོ་རྨང་གཞི་ཚད་འཛིན་འདྲ་བོ་དེ། ལག་ཁྱེར་དེ་གི་ཚད་འཛིན་འདྲ་བོ་དེ་དེ་རེད། Bachelor རེད་བ། BA གི་ལག་ཁྱེར་དེ་བྱས། ད་ལྟ་འདིའི་སྒང་ལ་གཙུག་ལག་རབ་འབྱམས་ཀྱི་ང་ཚོས་དེ་སློབ་ཚན་བཟོས་ཡོད་རེད། གཙུག་ལག་རབ་འབྱམས་ཀྱི་སློབ་ཚན་དེ་ལོ་གཉིས་རེད། བསླབ་གཞི་གཙུག་ལག་རབ་འབྱམས་ཀྱི་སྡེ་ཚན་དེ་ལ་ཡང་ང་ཚོ་ལོ་རྒྱུས་གཙུག་ལག་རབ་འབྱམས། ད་ག་ནང་བཞིན་བོད་ཀྱི་རྩོམ་རིག་གཙུག་ལག་རབ་འབྱམས། བོད་ཀྱི་སྐད་བརྡ་རིག་པ་ཟེར་དེ་འདྲ་གསུམ་བཙུགས་བྱས། ཨ་ནི་ད་ང་ཚོ་སྔོན་མ་གི་ད་ཐོག་མའི་གི་ང་ཚོ་དམིགས་ཡུལ་ལས་ང་རང་གི་བསམ་ཚུལ་བྱས་ན་ཨ་ནི་རྦད་དེ་ཚད་ལས་བརྒལ་བ་དེ་འདྲ་བྱུང་ཡོད་ཟེར། དེང་སང་ནི་ལོ་རེ་རེ་ལ་སློབ་ཕྲུག་ག་ཚོད་ཙམ་བསྡུ་གི་འདུག་དེ་ཚོ་ག་བ་ག་བ་ནས་བསྡུ་གི་ཡོད་རེད། སློབ་ཕྲུག་དེ་ང་ཚོ་དུས་ཚོད་དེ་ད་ང་ཚོ་འཛིན་གྲྭ་12་ཐོན་བསྡད་པ་མང་ཤོས་དེ་ལ་བཞག་པ་རེད། འཛིན་གྲྭ་12་ཐོན་བསྡད་པ་ནི་ཚུར་ཡོང་ཁོང་ཚོ་ལ་ཚུད་རྒྱུགས་ཅིག་བཏང་ནང་ལོགས་ལ་ཚུད་ཡ་བྱས། གྲངས་འབོར་བྱས་ནས་ནི་35། མང་ཤོས་དེ་ལ་དེ་ཆགས་ཡོད་རེད། དེའི་སྒང་ལ་ཡང་འཛིན་གྲྭ་12ཀྱི་ལག་ཁྱེར་མེད་པ་ཡིན་ན་ཡང་བོད་ཡིག་གི་གནས་ཚད་ཀྱི་ཆ་ནས་བོད་པའི་རིག་གཞུང་གི་ཆ་ནས་འཛིན་གྲྭ་12ཀྱི་གནས་ཚད་ཀྱི་ཡིག་ཚད་ཅིག་བཏང་། དེ་འཕྲོད་པ་ཡིན་ན་ནང་ལོགས་ལ་བཞག་ཡ་བྱེད། འདུག་སེ་རེད། སློབ་སྦྱོང་སློབ་མ་ཡོང་ཁུངས་ཀྱི་ཆ་ནས། འདིའི་ནང་ལོགས་ལ་ཁ་ཤས་ཡང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་ལ་ཚུད་མཁན་ད་ག་རང་ཡོད་རེད། ད་འདི་གཅིག་པོ་མ་རེད། ང་ཚོ་ས་རཱ་མཐོ་སློབ་ནས་དགེ་རྒན་འོས་སྦྱོང་གི་རིམ་པ་མང་པོ་ཅིག་གྲུབ་ཡོད་རེད། འདི་གི་ད་ཅིག་བོད་པའི་གི་ཨ་ནི་སློབ་གྲྭ་ཁག་མང་པོ་དེ་ཙམ་མ་ཟད་པའི་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་ད་ག་ནང་བཞིན་ཁུ་ནུ་སྤི་ཏི་ལ་སོགས་པ་གི་སློབ་གྲྭ་ཁག་མང་པོ་ཅིག་ལ་ཨ་ནི་ས་རཱ་མཐོ་སློབ་ནས་དགེ་རྒན་གྱི་འོས་སྦྱོང་སྤྲད་ཅིག་ཕན་ཐོགས་ཞེ་པོ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་གི་སློབ་མ། དཔེར་ན་ད་སྔོན་མ་ཡིན་ན་ང་ཚོ་ལོ་རེ་རེ་ལ་ཕལ་ཆེར་10་མང་ན་10་ནས་15་ཙམ་མ་གཏོགས་བསྡུ་གི་ཡོད་མ་རེད། ད་དེ་རིང་སང་ང་ཚོ་25་ཙམ་མང་མཐའ་ལ་ཕྱི་རྒྱལ་གྱི་སློབ་མ་25་ཙམ་ང་ཚོ་ལོ་རེ་རེ་ལ་བསྡུ་ཐུབ་ཀྱི་ཡོད་རེད། ད་དེ་ཚོ་ལ་བསླབ་ཡས་དེ་གཙོ་བོ་ག་རེ་ཟེར་ན། བོད་ཡིག་འབྲི་ཡ་ཀློག་ཡ་བྱས་ཨ་ནི་གོ་རྟོགས་ལེན་ཉན་ཡ། དེ་བཞི་གཙོ་བོ་བྱས། འདི་ཨོ་ཙི་བྱུང་སོང་བ་ཡིན་ན་ཨ་ནི་ནང་ཆོས་ཀྱི་ཐ་སྙད་དེ། ནང་ཆོས་དངོས་སུ་མ་སྦྱངས་པའི་སྔོན་ལ་ནང་ཆོས་ཀྱི་ཐ་སྙད་ངོ་སྤྲོད་བྱེད་ཡ་ཅིག་བྱས། འདི་ནི་མང་ཆེ་བ་ཅིག་ཨ་ནི་ག་རེ་ལབ་དགོས་རེད་ཟེར་ན་ང་ཚོ་ད་བསྡུས་གྲྭ་རེད་བ། ནང་ཆོས་ལ་དང་པོ་དངོས་སུ་འཇུག་པ་ལ་དང་པོ་བསྡུས་གྲྭ་སྔོན་ལ་སྦྱང་གི་རེད། བསྡུས་གྲྭ་བྱས་བློ་རིག་རྟགས་རིགས་སྦྱང་། དེ་ནས་ཕར་ཕྱིན་ལ་ཞུགས་ནས་འདུག་སེ་ཡོང་གི་རེད། དེ་བྱེད་དུས་སྒང་ལ་ས་རཱ་མཐོ་སློབ་ལ་ཨ་ནི་ད་ལྟའི་ཆ་ལ་སློབ་ཕྲུག་ཕྱི་རྒྱལ་གྱི་སློབ་ཕྲུག་དེ་འདྲ་སྦྱངས་བསྡད་པའི་གི་སྡེ་ཚན་ཞིག་ཡོད་རེད། དེ་ཚོ་ཕལ་ཆེར་ད་དེ་རིང་35་ལྷག་ཙམ་ཡོད། དེ་འདྲ་རེད། ད་དེ་ནས་ས་རཱ་མཐོ་སློབ་དང་ཕྱི་རྒྱལ་གྱི་ཅིག་ཨ་རི་ར་འདུག་ཨ་ནི་ཅིག་མཐོ་རིམ་སློབ་གྲྭ་དེ་ཚོ་ཅིག་ཕར་ཚུར་མཉམ་འབྲེལ་གྱི་ཕར་ཚུར་ཅིག་སློབ་རེས་ར་དེ་འདྲ་གི་ཅིག་ལས་འཆར་ཅིག་ཡོད་པ་ར་དེ་ཚོ་ཅིག་ག་འདྲ་ར་ཅིག་ཡོང་གི་འདུག་ལགས། འདི་ང་ཚོ་ས་རཱ་མཐོ་སློབ་ལ་ཡང་ང་ཚོ་ལས་གཞི་ནང་གལ་ཆེ་ཅིག་བརྩི་གི་ཡོད། ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཟེར་ཅིག་ལ། Education Exchange Programs། དེ་བྱེད་དུས་སྒང་ལ་འདི་ནང་ལོགས་ལ་ད་ང་ཚོས་གཙོ་བོ་དེ་ཨ་རི་གི་མཐོ་སློབ་ཁག་ལ་རེད། དང་པོ་དེ་ཨ་ནི་ཨེ་མོ་རི་མཐོ་སློབ་ལ་ཨ་ནི་ང་ཚོས་སྡེ་ཚན་ཁག་གཉིས་བཙུགས་རེད། དཔྱིད་ཀ་གི་ཨ་ནི་ལས་གཞི་གཅིག་དང་ཨ་ནི་དབྱར་ཁ་གི་ལས་གཞི་གཅིག་གཉིས་བཙུགས་རེད། ཡིན་ན་དཔྱིད་ཀ་གི་ལས་གཞི་གཅིག་ད་ང་ཚོ་ད་ལྟ་མཚམས་བཞག་ཚར་རེད། ད་ལྟ་དབྱར་ཁ་གི་ལས་གཞི་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་ནང་བཞིན་ཨ་ནི་མ་ཡ་མི་ཨ་ནི་མཐོ་སློབ་ལ་ཡང་སྔོན་མ་ང་ཚོ་གཅིག་བཙུགས་རེད། ད་དེ་ད་ལྟ་ད་མཚམས་བཞག་བཞག་རེད། ད་ནང་བཞིན་ཨར་ལམ་ཀོ་ལེཇ་ཟེར་ཞིག་ཡོད་རེད། ད་ལྟ་དེ་ཨ་རི་གི་ཨིན་ཌི་ཡ་ན་ན་ཡོད་རེད། ཁོང་མཉམ་དུ་ལ་ང་ཚོ་དེ་ཤེས་ཡོན་བརྗེ་ལེན་གྱི་ལས་གཞི་དེ་བཞག་ནས་ད་ལོ་ལོ་10་བ་མ་དེ་འཁོར་གྱི་ཡོད། འོ་དེ་དང་དེ་བཞིན་ནི་ད་ལན་ང་ཡོང་དགོས་ཡ་གི་དེ་ལ་ཨ་རི་ལ་ཅིག་ཡོང་དགོས་ཡ་དེ་ལ་དེ་དང་དེ་འབྲེལ་བའི་གི་ནི་ཡང་ཅིག་མཐོ་སློབ་ཁག་གཞན་པ་ལ་ཡང་དེ་འདྲའི་ང་ཚོ་ལས་གཞི་མཉམ་ཞུགས་བྱེད་ཡ་དང་ཅིག་ལས་གཞི་དེ་འདྲ་འགོ་ཚུགས་ཡ་དེ་འདྲའི་གི་ཆེད་དུ་ལ་ཡོང་བ་རེད། དེ་ང་ཚོ་ས་རཱ་མཐོ་སློབ་ནང་ད་ལྟ་མུ་མཐུད་འགྲོ་བཞིན་པ་ཅིག་རེད། ད་དེ་ནས་ང་གཉིས་སྐར་མ་1་ཙམ་ཞིག་མ་གཏོགས་མི་འདུག་ད་དེ་མ་འོངས་པ་ས་ཅིག་རིགས་སློབ་ཡིན་ན་རེད། ཅིག་ལོ་50་ཕྱིན་པ་ར་ད་དུང་ཡིན་ན་མུ་མཐུད་ནས་ཡར་རྒྱས་འགྲོ་དགོས་ཀྱི་རེད། ས་རཱ་ཡིན་ན་ལོ་25་འཁོར་ར་ཡིན་ན་ད་དུང་མུ་མཐུད་ནས་ཅིག་ཡར་རྒྱས་བཏང་ཡ་ར་ཅིག་དེ་འདྲ་གི་རྒྱ་སྐྱེད་ཡ་ར་དེ་འདྲ་ཅིག་ད་འགན་འཛིན་གྱི་ངོས་ནས་ཁྱེད་རང་གི་ཅིག་ད་འཆར་འགོད་འདྲ་མ་སོང་ག་རེ་ག་རེ་གནང་གི་ཡོད་ད། ལགས། ད་འདི་བྱེད་སྟངས་དེ་བྱེད་ཡ་མང་པོ་ཞིག་འདུག་དེ་ཡིན་ན་ད་ལྟའི་ཆ་ལ་ང་ཚོས་བྱེད་ཡ་དེ་ད་ལྟ་འདི་རྨང་གཞི་ལ་བཞག་ནས་རྨང་གཞི་ལ་བཞག་ནས་རྗེས་མ་ས་རཱ་མཐོ་སློབ་འདྲ་བོ་ཞིག་ཡིན་པ་ཡིན་ན་ང་ཚོས་དུས་ཚོད་ལོ་1་ལོ་2་དེ་འདྲའི་ནང་ལོགས་ལ་ནང་ཆོས་ཀྱི་སྦྱང་མཁན་སྐྱ་བོ་མང་པོ་ཞིག་འདུག་བ། དེ་ཚོ་ལ་ཅིག་དུས་ཚོད་ཐུང་ཐུང་ནང་ལོགས་ལ་ནང་ཆོས་ཀྱི་ནི་གོ་རྟོགས་སྤྲད་ཡ་དེ་འདྲས་ཀྱི་ནི་ག་རེ་ལབ་དགོས་རེད། གོ་རྟོགས་ཟེར་ན་བསླབ་ཡ་གི་སློབ་ཚན་ཅིག་བཟོ་དགོས་ཟེར་ནས་གཉིས་ནས་དེ་འདྲ་ཅིག་བྱས་བསྡད་ཡོད། ད་ནི་ད་ཐོག་ཁ་རང་ལ་མཚན་ཉིད་རང་ལ་ནི་ད་ལྟ་དེ་མུ་མཐུད་ནས་འགྲོ་བསྡད་པ་ཡིན་ན་དེ་གི་མ་འཐུས་པ་ཞིག་མི་འདུག་དེ་འདྲ་ཞིག་རེད། དེ་འདྲ་ཞིག་ད་ལོ་ང་ཚོ་མཚན་ཉིད་ལོ་50་འཁོར་བ་དང་ས་རཱ་གཉིས་ལོ་25་འཁོར་དུས་སྒང་ལ་ང་ཚོ་མཚན་ཉིད་དང་ས་རཱ་གཉིས་ལ་ནི་བཀའ་དྲིན་ཤིན་ཏུ་ཆེ་བ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ཁོང་ལ་ང་ཚོ་ད་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུས་ཀྱི་ནི་ཅིག་ང་ཚོ་དེ་བརྟན་བཞུགས་ཅིག་ཕུལ་ཡ་ན་ནིང་སྤྱི་ཟླ་10་པ་ནང་ལ་ཡ་སྙན་སེང་ཞིག་ཞུས་ནས་༸གོང་ས་མཆོག་གིས་ཞལ་བཞེས་གནང་སོང་། ད་ལོ་འདི་ང་ཚོ་སྤྱི་ཟླ་10་པ་ནང་ལ་འདི་ང་ཚོ་ས་རཱ་མཐོ་སློབ་ཀྱི་ས་རཱ་མཐོ་སློབ་རེད། ད་ནང་བཞིན་མཚན་ཉིད་རེད། སློབ་ཟུར་ཚང་མ་ཕེབས་རོགས་བྱེད་ཟེར་ང་ཚོ་སྙན་སེང་དུ་ཞུས་ཡོད། ཚང་མ་ཕེབས་པ་ཡིན་ན་སྐབས་ཐོག་དེ་ལ་ནི་༸གོང་ས་མཆོག་ལ་ང་ཚོས་ཐུགས་རྗེ་བཀའ་དྲིན་ཆེ་ཞུས་ཀྱི་ནི་བརྟན་བཞུགས་ཅིག་ཕུལ་ཡ་དེ་འདྲ་ཅིག་ཡོད་ལགས། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་རིགས་སློབ་མ་ལག་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས་རེད། དགེ་བཤེས་ལགས་དེ་རིང་གི་བགྲོ་གླེང་ལས་རིམ་མ་ཕེབས་པའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། དེ་རིང་ང་འདི་ལ་ཀུན་གླེང་གི་ལས་རིམ་འདི་ལ་སྐད་བཏང་ན་ཐུགས་རྗེ་ཆེ་ཞུ་ཡིན་ལགས། ད་ག་ནང་བཞིན་གྱི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ། དེ་ནས་ལས་རིམ་རྗེས་མ་མཇལ་ཡོང་།